Gaga family. So hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་ཅིག་བཟོ་གི་ཡིན་ར། བརྙན་ཐུང་འདི་ག་རེ་ཡིན་མེད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ད་ལྟ་last video བྱས། འོ་འདི་གི་བརྙན་ཐུང་འདི་ནང་ལ་ངས་promise ཅིག་བྱས་ཡོད་རེད། ད་ལྟ་ང་ཚོའི་ཕ་ག་ལ་ལའོ་ཙང་ལ་ཉི་མ་ང་རང་བསྡད་ས་དེ་ལ་འཁྱམ་འཁྱམ་འགྲོ་དུས་སྐབས་སུ་ཨ་ནི་ང་ཚོ་གི་shopping བྱེད་རྒྱུ་དེ་ཚོ་ངེད་ཀྱི་haul video བརྙན་ཐུང་ཁ་ཁ་ཅིག་བཟོ་གི་ཡིན་ལབ་ཡོད་རེད་ར། ཁ་ཅིག་ལབ་ན་འོ་དེ་བརྙན་ཐུང་མཉམ་དུ་ལ་join བྱེད་བྱས་ན་བརྙན་ཐུང་དཔེ་རིང་པོ་ཆགས་ཤག་ཡ། འདི་བྱས་ནས་ངེད་ཀྱི་haul video ད་ཉོ་ཆ་ག་རེ་རྒྱག་ཡིན་མེད་ཕ་གི་ལ་འགྲོ་ནས། འོ་འདི་ཨ་ནི་ངེད་ཀྱི་བརྙན་ཐུང་ཁ་ཁ་ཅིག་བཟོས་སྟོན་གྱི་ཡིན་ལབ་ངས་ཁྱེད་རང་ཚོ་ལ་ལབ་ཡོད་རེད། བརྙན་ཐུང་མཐའ་མ་དེ་ལ། འདི་བྱས་ནས་དེ་རིང་ངས་ད་ཅ་ལག་དེ་ཚོ་འདི་བྱས་ནས་ངས་ཅ་ལག་དེ་ཚོ་ཕར་བདག་མེད་པ་མར་བཏོན་མེད་པ་རང་འཇགས་བཞག་ཤག་ཡ། ཨ་ནི་ད་འོ་འདི་བརྙན་ཐུང་ཅིག་དེ་རིང་བཟོ་དགོས་བསམ་སོང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་haul video ཆུང་ཆུང་ཅིག་ཡིན། ད་ང་མགོ་བཀྲུས་ར་སྐྲ་པོ་ཟིང་འདི། haul video ཆུང་ཆུང་ཅིག་ཡིན། རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་བརྙན་ཐུང་འདི་ཐུགས་མཉེས་པོ་བྱུང་བའི་རེ་བ་ཡོད་ཞུ་ཡ་ཡིན། ང་ཚོ་འགོ་བཙུགས་ར། Okay guys, ཨ་ནི་ད་དང་པོ་ངེད་ལ་ཅ་ལག་ཉོ་རྒྱུ་ཚོ་མ་ཐོན་ངེད་ནས་ངས་དང་པོ་ཅ་ལག་ཧོ་ར་ཁ་ཁ་ཉོས་ཡོད་ལྟོས། ཉོས་ར། So guys, ངས་ཁྱེད་ཚོ་ལ་ཉོ་ཆ་ག་རེ་ག་རེ་རྒྱག་མེད་སྟོན་འོ་ར། དང་པོ། ཨོ་ལ་ལོ། ཤོ། དང་པོ་དེ་ལ་དེང་སང་ལ་དུག་ལོག་ཡག་པོ་དཔེ་རག་ཁ་ཅིག་ལབ་ན་སྤྱིར་བཏང་གི་ང་ཚོ་ད་ལྟ་དེ་ལ་ཀན་ཏུན་འཛུགས་ལ་བསྡད་ཀྱི་ཡོད་ཙང་ཀན་ཏུན་འཛུགས་ལ་ཨི་ག་སི་དེ་ཡོད་མ་རེད། ཁ་ལོ་དུག་ལོག་གི་collection མང་པོ་ཞེ་དྲག་སླེབས་མི་འདུག་ཁ་ཅིག་ལབ་ན་ས་ཆ་པ་ཡ་ཀན་ཏུན་ཆུང་ཆུང་ར། ཨ་ནི་ས་ཆ་ཏིས་ཆེ་ཡ་ད་ས་ཆ་ཏིས་tourist place ད་འོ་འདི་ལ་འགྲོ་དུས་སྐབས་སུ་ཨ་ནི་ཏིས་མང་ང་ར་ད་ཁ་ཅིག་ལ་collection མང་ང་སླེབས་ར། ཁ་ཅིག་མིས་ཉོ་གི་ཉོ་གི་བྱེད་དུས་གསར་པ་གསར་པ་སླེབས་དུས་ད། དེ་བཞིན་དུས་རྒྱུན་དུ་ང་ལུ་ཙན་ལ་མང་པོ་འགྲོ་གི། ཁ་ཅིག་ལུ་ཙན་ལ་ང་དུག་ལོག་ཁོ་ཁ་ཅིག་ཡག་པོ་རག་གི་འདུག་ཡ་ཚོང་ཁང་ནང་། ཨ་ནི་ད་དང་པོ་འགྲོ་རྒྱུ་དེ་དེང་སང་ལ་དཔེ་ཡག་པོ་རག་སོང་། ངས་ཁྱེད་རང་ཚོར་སྟོན་གྱི་རེད་གི་ཆེ་བོ་ར། དེ་ག་normal དབྱར་ཁ་གྱོན་ཉོས་ཡིན་པ། ད་ཁོ་རྟག་པར་སློབ་གྲྭ་འགྲོ་བསྡད་དགོས་ར། འདི་ཕྱིན་ཉོས་ཡིན་ར། collar རེ་རྒྱུ་ཡ། སྙིང་རྗེ་མོ་འདུག་ར། ཁོ་ལ་collar རེ་རྒྱུ་ལེན་པོ་ཡ། ཆུང་ཆུང་སྐབས་སུ་ངས་མང་པོ་གཡོག་མྱོང་། ཁོ་གོམ་པ་རྒྱག་ཐུབ་འགྲོ་སྐབས་སུ་ངས་collar རེ་རྒྱུ་དཔེ་མང་པོ་གཡོག་མྱོང་། པར་འཛིན་ཡོད་ན་མིན་ཧ་མ་སོང་། གལ་སྲིད་ཡོད་ན་ངས་དེ་share བྱེད་འོ་ར། ཁོ་ཨ་ཅེ་ཆུང་ཆུང་སྐབས་སུ་དེ་འདྲ་གྱོན་གྱོན་ཡོད་ན། So འདི་གཅིག་བྱེད་ར། གཉིས་པ་དེ་ལ་T-shirt ཅིག་ངས་ཁོ་satin planet འདི་དགའ་བོ་རེད། འདི་ནང་planet འདི་འདུག་ཨ་ནི་ཁོ་དགའ་བོ་བྱེད་ས། འདི་གཅིག་ངས་ཡིན་དེ། T-shirt normal རེད་ཡ། cotton ག་ཅིག་སྙིང་རྗེ་མོ་འདུག quality དཔེ་ཡག་པོ་འདུག་ཡ། So ཁོ་རང་འདི་དགའ་བོ་བྱེད་ས་ཡ། ཁོ་རང་རང་གི་བདམས་སོང་། གཅིག་བྱེད་ར། And then same with the collar one དེ། collar རེ་རྒྱུ་ཡ། གཅིག་པ་གཅིག་རྐྱང་གཅིག་ངས་ཡང་shirt pant light དེ་འདྲ་ག་འདི་གཡོག་དགོས་བསམ་སེམས་བརྗོད་ར། So ད་ཏིས་ཆེ་ཉོས་རེད། ཁོ་རང་size ལས་ཏིས་ཆེ་ཉོས་རེད། སྤྱིར་བཏང་གི་ང་དུག་ལོག་ཏིས་ཁོ་ལ་དུག་ལོག་ཏིས་ལུག་ལུག་དེ་འདྲ་གཡོག་དགོས་ཡོད། དུག་ལོག་ཁ་ལ་བ་ད་tight tight ལ་གཡོག་ར། ཞིང་རྒྱ་འདྲེ་འགྲོ། So དེ་བཞིན་ནས་ལུག་ལུག་ལ་གཡོག་གི་ཡོད། འོ་འདི་གཅིག་བྱེད་ར། མཉམ་དུ་ལ་ག་རེ་རག་ཟེར་ལབ་ན་ཁོ་ལ་འདི་བྱེད་ཉོས། དགོང་དག་ཉལ་དུས་nightie གྱོན་བྱེད་ཉོས་ར། འདི་nightie set རེད་ཤག་འདི་བྱེད་ར། གོས་ཐུང་མཉམ་དུ་རེད་ཤག་གོས་ཐུང་ད། འདི་ཡ་སེའུ་འདི་full བྱས། སེའུ་འདི་nightie full བྱས། འདི་ཚ་བ་ཚ་བོ་གྲང་མོ་ད་རླུང་གྲང་མོ་འགྲོ་བསྟན་ན་ཡ། གལ་སྲིད་ཚ་བ་ཡོད་ཞུ་ན་ཡོད་ན་half དེ་འདུག་ར། མཉམ་དུ་set རེད་ཤག་ད་གོས་ཐུང་normal བྱེད་ར་གོས་ཐུང་། འདི་set རེད་ཤག་འདི་གཅིག་ཉོས་ར། ཁོ་རང་ལ་ཁོ་རང་སྙིང་རྗེ། ཁོ་nightie མང་པོ་ད་ཡོད་དེ་ཡིན་ནས་ཅིག་སྤུ་གུ་ལ་ད་མང་པོ་དགོས་འདུག་པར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 ་དགོས་འདུག་ཡ། ཨ་ནི་ཡ་ཨ་ནི་འདི་nightie འདི་ཉོས་ཡིན་པ། half གཅིག་བྱས་full གཅིག་བྱས། ཨ་ནི་འདི་གོས་ཐུང་གཅིག་ཉོས་ར། འདི་བྱས། ཨ་ནི་next དེ་ལ་གཅིག་སྙིང་རྗེ་མོ་བྱེད་ར་ཟེར་ར་ཡོད། ང་ཡོད་ནོ་འགྲོ་སུ་ཡ། གལ་སྲིད་ཁྱེད་རང་ཚོ་ཡང་ཁྱེད་རང་ཚོ་ཁ་ལོ་ད་ས་ཆ་གཡས་གཡོན་ལ་ཡང་གལ་སྲིད་དེ་འདྲའི་ཁ་ལོ་རེད། སྤུ་གུ་ཁ་ཅིག་དུག་ལོག་དེ་འདྲས་ཡང་ཧ་གོ་མ་སོང་། ཡང་choice ཁ་ཁ་ར་མ་ཤེས། ཕ་མ་ཚང་མ་ང་རང་ང་ལ་དེ་ག་སེ་རུ་ལ་དེ་ཤི། དེ་གཡས་གཡོན་སྙིང་རྗེ་མོ་མཐོང་སོང་ར། དེ་ངས་ཁྱེད་རང་ཚོ་སྟོན་གོ། དེ་ང་གཡས་གཡོན་ནོ་འགྲོ་སུ་ཡ། དེ་ཡ་ཨེ་འདྲ་རེད། ཞྭ་མོ་རེད། ཨ་ལོ་གོ་རྒྱ་འདི་འདི་ཤི་དེ། ཨན་ཆེ་ར་ཨན་གང་ཞྭ་མོ། ཞྭ་མོ་འདི་ཡ་ཞྭ་མོ་འདི་མ་པིའེ་འདུག་མེད་པ་བཟོས་འདུག་ར། ཨ་ནི་ཞྭ་མོ་འདི་ཡོད་པ་ཡི་ཞྭ་ཡ་འདུག་དྲན་འདུག་པིའེ་འདུག་ཨ་ནི་མ་གར་ནས་ཞྭ་ཡ་འདུག་སྙིང་རྗེ་སྟེ། ངའི་སའི་ཛི་ཁྱེད་ཚོ་ཡང་སའི་ཛི་ཆེན་པོ་ཉོས་ཤག་འགྲོ་བསམ་སྲིད་ཡོད། ང་ཡང་ཁོ་ལ་དེ་དོག་ལོ་དེ་སའི་ཛི་ཆེན་པོ་གཡོག་ཡོད། དེ་ཧིབ་ཧོབ་ཊའིབ་འགྲོ་གཡོག་ཡོད། Because you know ཁོ་ལ་འོན་ཏེ་འདི་དཔེ་ལེན་པོ་ཡོད་ར། འོན་ཏེ་ཅི་ཉོ་ཡོད། སྤྱིར་བཏང་གི་ང་དོག་ལོ་ཊའིཊ་ཊའིཊ་འདུག་ཁྱོད་ར་ཅིག་ཁྱེད་ཚོ་མཐོང་གི་ཡོད། ཁ་མ་མི་ཚང་མ་ཁ་ཁ་ར་གཅིག་པ་མ་རེད་བ། ཨ་ནི་ང་ག་ག་གི་མཚམས་མཚམས་དོག་ལོ་ཊི་ཤར་ཊི་ཤར་རེ་ཤིན་ཊའིཊ་ཊའིཊ་འགྲོ་འདི་གྱོན་གི་ར་ཡ། མ་ཀུ་ཆི་ཀུ་ཆི་ལ་ཡ་ཀུ་ཆི་ཏིས་ལུག་ལུག་གྱོན་ད་ལ་ཡ་ཤིག་ཊའིཊ་ཊའིཊ་མོ་བུ་མོ་འགྲོ་ཡིན་ད་ཨོ་ཀེ་གཟུགས་པོ་འགྲོ་དེ་ཡིན་མདོག་འགྲོ་ཊའིཊ་ཊའིཊ་འགྲོ་གྱོན་འགྲོ་ར་ཡ། བཟོ་ལྟ་རེ་ཞིག་ཐོན་ཡོད་ར། ཕུ་ལ་གང་བཟོ་ལྟ་ཐོན་འོ་གྲོགས་པོ་དེ་ཐོན་ན་མ་གཏོགས། ར་ཡ་ཨན་ཞུ་ཡ་མིན་ན་བོ་ཌི་ཤོ་ཊི་འགྲོ་ཡོད་ན་མ་གཏོགས་ར་ཡ། ཀུ་ཅི་ཏིས་ལུ་ལུ་ཁྱོན་འདྲ་ལ་ཡོད་ཨ་ཡ། ཅི་ད་ང་རང་གི་ལྟ་སྟངས་རེད་ད་ཡ། ཨན་ཆ་ར་ཏིས་དོག་ལོ་ལུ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 ་འགྲོ་དེ་འདོག་ཧོ་འགྲོ་ཁྱོད་ར་སྙིང་རྗེ་མཐོང་དུ་ཕུན་ཚུ་ཡ། And next དེ། ག་ག་ཡི་དང་མེག་ཌོ་ནལ་ཁྲིད་ར་དེ་དེ་ན་ལུག་རེད། Next དེ་གོས་ཐུང་ཅིག་ཉོས་ར། གོས་ཐུང་ཅིག་ཉོས་ཡིན་ཏེ། གོས་ཐུང་ག་ག་ག་ཅིག་གོས་ཐུང་རེད་ད་ཡ། ཁོ་དེ་སྐེད་པ་ཏིས་ཆེ་ཉོས་ར་ག་ཅི་ལབ་ན། སྐེད་པ་ཆུང་བ་དེ་སའི་ཛི་ཆུང་བ་དེ་ཤོང་ཡ་ཤོང་གི་འདུག་ར། ཡིན་ནའི་བ་ནི་ཏིས་བདེ་བོ་མི་འདུག་ལ་ཏིས་ཊའིཊ་དུ་ཕིལ་བྱེད་ཀྱི་འདུག་ལ་ཟེར་ར། འདི་ཕྱི་ནི་གང་ལྟར་བེལ་ཊི་ག་རེ་ཡོད་ར་ཕུ་ད་བེལ་ཊི་ག་རེ་འདུག་ཡ། བུ་མོ་ལས་ག་རེ་དེ་ཡོད་དེ་ཡིན་ནའི་ཕུ་དེ་ཚོ་ཏིས་རྟག་པར་འགྲོ་གར་དེ་འོ་ར་བེལ་ཊི་ག་རེ་འདུག་བ་ཡང་ཏིས་ལུག་ལུག་འགྲོ་བྱེད་ར། ལུག་ལུག་ལབ་ན་སྤྱིར་བཏང་གི་སི་ལིམ་འདི་ལྟར་རེད་ར། སའི་ཛི་ད། ག་ག་ལ་ཇིན་གོས་ཐུང་ཅིག་ཉོས། ཁོ་སྔོན་མ་ཇིན་གོས་ཐུང་ཅིག་ཉོ་དགོས་ཡོད་ལ་ཁོ་ཡོད་ད་ཡོད་ར་ཡིན་ནའི་ད། You know, season by season, choice by choice ཁ་ཁ་འགྲོ་ཤེས་དོ་ད་དེ་ཚོ་མང་ཆེ་ཡོད། So འདི་ཕྱི་ར་ཨ་ནི་ང་ལ་ནི་ར་དྲང་པོ་བཤད་དོག་ལོ་དམིགས་བསལ་དེ་འདྲ་གང་རག་མ་སོང་། གང་རག་སྣང་བ་འགྲོ་མ་སོང་ད་གང་རག་མ་སོང་མ་རེད། འདོད་ད་ཡོད་ར་ཊི་ཤར་ཊི་ཤར་ཆེན་པོ་ཆེན་པོ་འདི་འདུག I mean crop top འདི་འདྲ་འདུག་ཇ་མ་འདི་འདྲ་འདུག but ང་སྣང་བ་ཞེ་དྲག་འགྲོ་མ་སོང་ཡ། So འདི་ཕྱི་ནས་ཝེསི་ཊི་བྱས་ཉོས། དེ་ག་ས་ཨོ་ལེ་བ་ཉོ་དགོས་རེད་འདྲ་མ་ར་ལམ་སང་། ང་ཡང་ཏིས་དེ་ཡོད་ད་ཡང་ང་རང་གི་སེམས་པ་ཅིག་བཟུང་ན་མ་གཏོགས་ང་ལེ་ལོ་ཉུང་ཉུང་མ་རེད་ཡ། ང་འདི་ཉོ་དགོས་མེད་ཡ། So གལ་སྲིད་ང་རང་གི་ཨོ་འདི་ཏིས་ཡག་པོ་འདུག་ཕན་ཐོགས་ས་རེད་བསམ་ན་ངས་ཉོ་ཡི་ཡོད་ཡ། གཞན་པ་ཉོ་ཡི་མེད། So འདི་ཕྱི་ནས་ག་ག་ཡོད་ད་ཉོས་ཉོས་ཡོད་ལ་ས་ཉོས་ཉོས་ཡོད་ལ་ས་ང་ཉོས་མེད་མེད་ལན་པ་ཡ། སྣང་བ་འགྲོ་མ་སོང་ཡ། དོག་ལོ་ཊ་རའི་བྱེད་ག་འགྲོ་ཡིན་པ་སྣང་བ་འགྲོ་མ་སོང་། So འདི་ཕྱི་ར་ཨ་ནི་ནེག་སི་ཊི་ལ་ད་ང་ཚོ་གི་ག་རེ་ཉོས་ལབ་ན་ད་འདི་ཕུཊ་ལོ་ཀར་ལབ་ན་ད་ཧ་གོ་གི་རེད། ཧང་གོ་ཧ་གི་ཚོང་ཁང་རེད་ར་དེ་ལ། ཧང་གོ་དང་ཤོས་དེ་ལ་ག་རེ་ཉོས་ལབ་ན། ག་ག་གི་ཧང་གོ་ཅིག་ཉོས་རེད། ཧང་གོ་དེ། འདི་ངས་ཁ་ཆེ་ནས་འདྲ་ཕྱིན་ལྟོས་ཡིན་ལབ་ན་མི་འདི་འདི་ཁོ་ཉོས་པ་ད་འདི་འདི་གྱོན་རེད་ར། གྱོན་ཨ་ནི་ཁོ་རང་གི་ཧང་གོ་རྙིང་པ་འདི་ལྟག་ལ་གཡུག་བཞག་ཌསི་བིན་ན་ཡོད། So ཧང་གོ་རྙིང་པ་འདི་རྙིང་པ་ཆགས་ཚར། རྙིང་པ་ཡོད། རྙིང་པ་ཆགས་ཚར་ཡོད། ཡག་པོ་ད་དེ་ཡོད་ད་ཡིན་ནའི་ཟུར་ནས་མ་ཏིས་ཏིས་ཁ་ལོར་ད། ཚ་ཚ་ཞིག་ད་ཡོད་དུས་ཚོད་དྲུག་ལི་ཚ་ཞིག་འདི་བཞིན་ཁོ་རྐང་བཙུགས་ནས་གྱོན་འགྲོ་རེད་ཡ། དེ་ནས་ཨ་ནི་འདི་ཉོས། འདི་ཉོས་པ་ད་ཨ་ནི་འདི་གྱོན་ཨ་ནི་གཞན་པ་འདི་གཡུག་བཞག་རེད་ཡ། So འདི་བཞིན་ངས་ཨེ་འདྲ་རང་སྟོན་པ་ཨན་པེག་འགྲོ་ཡ། ཨ་ནི་འདི་ཉོས་རོགས་ཡ། ཨ་མ་ལགས། ཤིས་ཨེ་འདྲ་ཕྱིར་སེམས་པ་ན་ཡི་ད་ཡ། འདི་ག་ལ་རིང་ལའིཊ་ད་ཀེམ་ར་འདི་ཚང་མ་འགྲམ་འགྲམ་བཞག་ར་འོན་ཅིན་ཁྱི་འགྲོ་བསམ་ངང་འདྲ། So ཁོ་འདི་ཉོས། ག་ལ་ཡ། ཁོ་རང་སྣང་བ་འགྲོ་ཟེར་ཁོ་རང་ཅོའི་སི་རེད་ཡ། ཨ་ནི་སྤྱིར་བཏང་གི་ག་ག་གི་ཕེ་ཤན་ཕེ་ཤན་འདྲ་ཞེ་དྲག་བཏང་མ་རེད་ཡ། ཁ་ཅིག་ལ་ཕེ་ཤན་ཕེ་ཤན་ཚོ་དེ་ག་དངུལ་ཟ་ཡ་ལབ་ཡ། ཨ་ནི་དམིགས་བསལ་གྱི་རྐང་པ་ལ་དེ་ཡོད་ན་འགྲིག་གོ་ལབ་ཡ། ཁོ་འདི་ཡོད་ལབ་བར་བར་ལབ། ཁོ་གི་ཐོག་དམིགས་བསལ་གྱི་ཧང་གོ་ཉོ་ག་འགྲོ་དུས་ཁོ་འདི་མང་དྲགས་ལབ་ཡ། ག་ག་ལབ་ཕེ་ཤན་ཕེ་ཤན་ཚོ་རྐང་པ་ལ་དེ་མེད་ན་ཆོས་མ་རེད་ད་ལབ་ཡ། དེ་བཞིན་ཁོ་རང་རང་གི་ཅོའི་སི་རེད། ཁོ་རང་གྱོན་ནས་ལྟ་བྱས་ཁོ་རང་ཧང་གོ་ཞིག་ང་ལྟ་ཟེར། ཨ་ནི་ལཱས་ལ་འདི་གྱོན་ཟེར་ཡ། So he love these shoes. ཨ་ནི་ཁོ་རང་གྱོན་ར་ཡོད་ཡོད་བདེ་བོ་འདུག་ལབ་ཟེར་ཡ། ག་ད་ཅི་ཞིག་ཁོ་རང་སོ་མ་ར་འདི་ཅིག་ཉོས་ར། འདི་ང་ཝལ་བཞག་ཆོག་པ་ཞིག་འདི་ཁ་ཚིག་ཁོ་གྱོན་རེད་ཡ། ཡོད་ཞེ་ན་ཚོགས་ཚོགས་པ་ད་ཆ་མི་འདུག་ཡ། Okay, so, and the next is ད་ང་ལ་ར་ཡ་དོག་ལོ་ད་ར་མ་སི་ར། ད་ང་ལ་ཧང་གོ་ར་སི་ཡ་ཡ། ཧན་གོ་དེ་last moment ཚུར་ཕྱེད་ཀ་ཡོད་དུས་ཚུར་ད་ཚོང་ཁང་སྒོ་རྒྱག་ཡ་ལ་ཚུར་ཕྱེད་ཀ་ཅིག་ཡོད་ད། འོ་དེ་དེ་འགྲོ་ར་ང་ཚོ་ཡ་རང་ཅག་དེ་ག་ག་གི་ཧན་གོ་ཉོ་ས་ལ་རང་ཅག་སྐོར་རྒྱག་འགྲོ་ར་ཕར་རང་ཅག་ཡ་ཁ་ཅིག་ལ་ཕ་ག་ལ་ཧན་གོ་ཉོ་ས་ཞེ་དྲག་ཞེ་དྲག་མང་པོ་མི་འདུག་ར། ཡ་ཕུ་ཊི་ཝེར་ཞེ་དྲག་མི་འདུག་ཡ། དེ་བཞིན་ད་ག་ག་གི་ལ་ཟེར་ཁྱོད་ཧན་གོ་གཅིག་རང་གྱོན་བསྡད་འདུག་སྙིང་རྗེ་ལ་ཟེར་ཡ། ཁོ་ང་ཁ་ཚིག་ལབ་རེ་ཉོས་ཉོས་ཁྱོད་རང་དེ་ཨེ་ཌི་ཌ་སི་ནའི་ཀི་དེ་རང་གྱོན་བསྡད་འདུག་འདྲ་ལབ་ར། ང་མི་འདུག་གལ་མི་འདུག་ང་དེ་ནའི་ཀི་དེ་ང་ཉོས་ནས་ཞེ་དྲག་འགྲོ་གི་མེད། ང་དེ་རྐང་པ་ལ་ཡི་བདེ་བོ་འདུག་ང་དེ་འགྲིག་ཤག་ལབ་ཡོད་ཡ། ཟབ་སྤྲོད་ཤུ་ཤུ་དགོས་མི་འདུག་ལབ་ཡོད་ཡ། ང་འགྲིག་ཤག་ང་འདོད་པ་ཁེངས་ཀྱི་འདུག་ལབ་ཡོད་ཡ། ང་པུ་མ་ཧ་ཅེ་ཡོད་རེད། གཞན་པ་ཚོ་ཡོད་རེད་འགྲིག་གི་འདུག་ང་དེང་སང་ལས་ཀ་འགྲོ་དུས་ཡ་མ་དེ་བ་སེ་འདྲེ་ཅོག་ག་རེ་ག་རེ། ནའི་ཀི་ཁ་ཅིག་འདྲེ་གོམ་པ་རྒྱག་ནས་འགྲོ་དུས་གྱོན་འདྲེ་ཝོ་ཀིང་ཁ་ཅིག་ཤུ་སི་འདྲེ་གྱོན་ན་འགྲིག་ཤག་ལབ་པ་ཡ། ང་ཞོགས་ཀས་དགོང་དག་དེང་སང་ལས་ཀ་འགྲོ་བྱེད་གོ་ར་ཝོག་ཆ་འགྲོ་ད། འདི་འགྲིག་ཤག་ལབ་ཟབ་སྤྲོད་ལ་ནི་ང་འདི་གི་ནའི་ཀི་འདྲེ་ཀའོ་འདི་གྱོན་ན་འགྲིག་ཤག་ང་འདི་དགོས་མི་འདུག་ལབ་པ་ཡ། མ་རེད་མ་རེད། ཁོ་ཡི་ཞིག་སྐུ་ཅིག་གཅིག་ཉོས་གསར་པ་ཉོས་ཁ་ཅིག་ལབ་ན་ཁྱོད་གཅིག་རང་གྱོན་བསྡད་འདུག་སྙིང་རྗེ། པར་ད་ག་རེ་ཡིན་ན་ལ་གཅིག་རང་རེད་ཤག་འགྲོ་ལབ་ཡི་འདུག་ཡ། ཁོ་རང་གི་ད་ཁོ་རང་འདི་ཕིལ་བྱེད་ཡིན་གྱི་ར། ང་ད་དྲང་པོ་བཤད་ང་ཁྱད་མི་འདུག་ཡ། གཙོ་བོ་དེ་སོ་སོ་བདེ་བོ་དང་སོ་སོ་ལ་ཅིག་གསར་པ་ཡིན་ན་འགྲིག་གོ་ར་མ་རེད། རེད་མེད་ན་འགྲིག་གོ་ར་མ་རེད། གསར་པ་གསར་རྐྱང་ཉོས་ཚར་ཟེར་ཉོས་ནས་ཞེ་དྲག་རོ་བ་མ་རེད་ཡ། ད་མང་པོ་གྱོན་དེ་ལ་སེམས་པོ་འགྲོ་ཐོང་ཡིན་ཟེར། འོན་ཅིན་ད་ང་ཉོས་ཉོས་ལ་ཟེར་ཨ་ནི་ང་ཡང་ཕུཊ་ལོ་ཀར་ཕུཊ་དེ་ཕུཊ་ལོ་ཀར་ལ་རང་ཅག་འགྲོ་ཡིན་པ་ང་ཚོ། ཚུར་ཕྱེད་ཀ་མ་འདོད་མ་ཚོང་ཁང་སྒོ་རྒྱག་ལ་ཡོད། ཨ་ནི་ང་ལ་ཡ་འགྲོ་ནི་ཡག་པོ་བྱུང་སོང་། ག་ཅི་ལ་ནམ་རྒྱུན་ང་ཧང་གོ་ཞེ་དྲག་ཞེ་དྲག་ཉོས་མེད་ཡ། ང་ཡོད་ཧང་གོ་ལ་ཨིན་ཊ་རེ་སི་ཡོད་རྒྱུ་དེ་འདྲ་མེད་ཡ། ཁ་ཤས་འདུག་ཧང་གོ་ལ་ཡོད་དོ་སྣང་ཨིན་འདུག་ཡ། འདི་ཚོ་ཡག་པོ་སོ་སོ་ཅོ་ཡི་སི་ར། ང་ཡང་ཧའོ་མ་ནང་གི་ཨ་མ་ཆགས་ནི་ན་ནང་གི་འགན་འཁྱེར་མཁན་ཅིག་ཆགས་ནི་ན་གང་ཞིག་ར་ནང་ཆས་ཅ་ལག་དང་ནང་གི་ཅ་ལག་དེ་འདྲ་ཡོད་དགོས་ཡོད། ཌེ་ཀོ་རེ་ཤན་ཅ་ལག་འདྲ་བོ་དང་ཨེ་འདྲ་འདྲ་བོ་ལྟ་དགོས་ཡོད། ད་ལྟ་ཡང་ང་བསམ་བློ་བཏང་བསྡད་ཡོད། ཨོ་ད། ནང་གི་ཌེ་ཀོ་རེ་ཤན་ཚོ་ཚང་མ་ཅེན་ཇི་བྱེད་དགོས་མེད་ན། ནང་གི་སེ་ཊིང་ཚོ་ཚང་མ་ཅེན་ཇི་བྱེད་དགོས་མེད་ན་འགྲོ་བསམ་ཨེ་འདྲ་འགྲོ་བསམ་བློ་འཁོར་བསྡད་ཡོད། ད་ཨ་ནི་ཚོང་ཁང་ནང་འགྲོ་ར་འོ་འདི་ཚོ་ཨོ་འདི་འདི་ཅེན་ཇི་བྱེད་ན་ཨོ་དེ་ལ་ཞག་སྙིང་བྱུང་ས་ཨེ་འདྲ་བསམ་བློ་སོ་སོ་སོ་ཅོ་ཡི་སི་རེ་རེ་ཡོད་ར། ཨ་མི་ད་འགྲེལ་བཤད་མང་པོ་མེད་པ་བྱེད་ར། ཁ་ཤས་ཧང་གོ་ལ་དགའ་བོ་ཡོད་རེད། ཁ་ཤས་དོག་ལོག་སྙིང་རྗེ་མོ་འདི་གྱོན་ཡ་དགའ་བོ་རེད། ཁ་ཤས་འཇམ་པ་གྱོན་ཡ་དགའ་བོ་རེད། ཁ་ཤས་བེག་ལ་ཨིན་ཊ་རེ་སི་ང་བེག་ལ་ཏིས་དོ་སྣང་ཡོད་དྲང་པོ་བཤད། བེག་ཀ་ལེག་ཤན་མང་པོ་དེ་འདྲ་ད་མེད་ར། ཡིན་ན་ཡི་བེག་ལ་དགའ་བོ་ཡོད་ཡ། འོ་འདི་འདྲ་རེད། ཨེ་ནི་ཝེ་སི་ད་སྐད་ཆ་མང་དྲགས་ཆགས་སོང་ར། བཊ་ཕ་ག་ལ་འགྲོ་ནི་ཡག་པོ་བྱུང་སོང་། ག་ཅི་ལབ་ན་མི་འདས། ཁོང་ཚོ་གི་བརྒྱ་ཆ་40་40་བཅག་བཞག་ཡ། བུ་མོ་ཧང་གོ་ཚང་མ་ལ་ད་མི་འདུག་ད། ཁ་ཤས་ཕྱེད་ཀ་ཙམ་ལ་བཅག་བཞག་ཡ། ཨ་ནི་ང་ཚོ་ལྟ་ག་འགྲོ་ཡིན་པ། ཨ་ནི་ཧང་གོ་སྙིང་རྗེ་མོ་ར་སོ་ནི་ངས་བལྟས་བ་ལ་རྐང་པ་ལ་གྱོན་ནས་ལྟ་ཡི་ར། ཡོད་ཡོད་བདེ་བོ་འདུག་ཡོད་ཡོད་བདེ་བོ་ཡོད་ཡོད་བདེ་བོ་འདུག་ར། འོ་འདི་ང་ཧང་གོ་ཡོད་ཡག་པོ་ར་སོ་བལྟས་བ། ད་ང་ཚོ་ཡ་བོག་སི་ང་ཚོ་བཞག་ཞེས་ག་ཅི་ལབ་ན་ང་ཚོ་ཐག་རིང་པོ་ཐག་རིང་པོ་ནི་ཐག་རིང་པོ་སླེབས་དགོས་ར། ནང་ལ་ཐག་རིང་པོ་སླེབས་དགོས། ཆུ་ཚོད་2་ཕྱེད་ཀ་3་མ་ཟིན་ཙམ་སླེབས་དགོས་རེད་ཡ། ཡ་2་ཕྱེད་ཀ་ཙམ་འགྲོ་རེད། འདི་བྱས་ནས་བོག་སི་འཁྱེར་མེད། བོག་སི་འཁྱེར་ན་ཨ་ཆེན་པོ་ཆགས་ཡོད་དོ། སྤུ་གུ་ཡོད་རེད། ཅ་ལག་མང་པོ་འཁྱེར་ཡོང་གི་འདུག་འདི་བྱས་ནས་བོག་སི་མོ་བོག་སི་བཞག་ཞེས་ལབ་པ། ཨ་ནི་ཁོ་ཚོ་བོག་སི་ད་ལེན་ས། ངས་འདྲ་བོར་ཚུར་ལེན་ཏེ་ཁོ་ཚོ་འདྲ་བོར་ཕེབས་ཀྱི་འདུག་སོ་དེ་བསྟན་ཆོག་པ་ད། ངེད་ཀྱི་ཨེ་ཌི་ཌ་སི་ག་ཅིག་ཧང་གོ་ཡོད། ཨེ་ཌི་ཌ་སི་ག་ཅིག་ཧང་གོ། དེང་སང་ཏིས་དར་གི་འདུག་དེ། ཐོན་ཏིས་གསར་པ་འདྲ་བོ་རེད་ལབ་ཀྱི་འདུག་འདི་ཉོས་ཡ། འགྲོ། སྙིང་རྗེ། ཡག་པོ་འདུག་ཡ། ཨེ་འདྲ་བྱས། འདི། སེམས། འདི་གཅིག་ར་སི་ར། ནི་ག་ག་གི་སྙིང་རྗེ་མོ་འདུག་ཡག་པོ་འདུག་ལབ་སི་ཡ། ནི་ཡེ་སི་ཉོས་ཤིག་བརྒྱ་ཆ་40་བཅག་ཤག་ཉོས་ཤིག་གཞན་པ་ཚོང་ཁང་ང་ཚོ་དེ་ལ་མོལ་ཅིག་ཡོད་རེད། འོ་དེར་འགྲོ་ར། འདི་ག་དེ་གོང་ལྟ་ཡིན་པ། གོང་ཆེ་དྲགས་གོང་ཆེ་དྲགས་ར། གོང་རང་བཅག་ཤག་བཅག་མི་འདུག་ངས་ད་ག་རང་ལྟར་ད་བཅག་མི་འདུག་ཡ། ད་ཀ་ལར་ཁ་ཁ་རེད། འདི་བྱེད་ར། ཨ་ནི་ནེག་སི་དེ་ལ། ཡང་བསྐྱར་ང་ལ་ཧང་གོ་ཅིག་རག་སོང་ར། ཡང་བསྐྱར་ཧང་གོ་ཅིག་རག་སོང་ར། འདི་ཡོད་ཅོག་ཚོ་འདི་ཡོད། འདི་ཨིན་སི་ཌེན་ཊི་བཤད་འོང་ངས་ཁྱེད་ཚོ་ལ་ཡ། དང་པོ་ཧང་གོ་སྟོན་གོ། པེག་བྱེད་སྟངས་རང་འཇགས་ལྟར་ལ་རྒྱ་འདྲེ་འགྲོ་ཚགས་པར་ནང་གཏུམ་རྒྱུ་རོ་ཡ། ད་ནི་ང་ཚོ་བོག་སི་བཞག་ཡིན་པ། ངའི་ལག་པ་སེན་མོ་ཨའི། ཨ་མ་ངའི་སེན་མོ། དེ། ཡང་བསྐྱར་ཧང་གོ་ཅིག་རག་སོང་ར་ང་ལ། ད་ཧང་གོ་མོ་གོ་མོ་གོ་ལ་ར་ཧང་གོ་གཉིས་རག་སོང་། ག་ཅི་ལབ་ན། ཧང་གོ་གོང་བཅག་ཤག་བརྒྱ་ཆ་40་40་བཅག་ཤག་ཡ། 40་ལབ་ན། ཡག་པོ་རེད། ང་ཚོ་སྡེ་བ་ལ་ཧང་གོ་གོང་ལས་སླ་བཅག་མ་རེད་ཡ། ཨོ་ཁེ་ད། ཁ་ལོ་ར་ཏིས་ཅིག་རྙིང་པ་འདྲ་བོ་ཨག་སྟ་ཕེ་ཤན་ཡོད་ཚོད་ཀྱི་རོ་ཡིན་ན་ཏིས་ཅག་ར་གཞན་པ་ལས་སླ་པོ་ཅག་མ་རེད་ཡ། ཨ་ནི་འདི་ད་དྲང་པོ་བཤད་འདི་ཨེ་ཌི་ཌཱས་འདི་ད་ང་དོན་ཞེ་དྲག་འགྲོ་གོ་མ་རེད་ལབ་ནས་ང་གོ་སོང་ར། འདི་གྱོན་མཁན་མང་པོ་མཐོང་སོང་ཡ། ཨ་ནི་འདི་ང་རང་ཡོད་ཡོད་སྣང་བ་འགྲོ་སོང་ཡ། དགའ་དགའ་ཡོད་ཡོད་སྣང་བ་འགྲོ་སོང་། དགའ་དགའ་འདི་གཉིས་ལ་དེ་འདི་མང་ང་སྣང་བ་འགྲོ་སོང་ཡ། སོ་གང་ཅི་ག་རེ་ཡིན་ན་མེད་ན་ང་གྱོན་ནས་ལྟ་ཡི་དེ་དྲན། འདི་ཏིས་གར་པོ་ཡོད་ད་ལོ། ཀ་ལར་འདི་ཡ་ཡིན་ནའི་but I like it. དེ། ད། སྙིང་རྗེ་ད་དེ་འདི་གོམ་པ་རྒྱག་དུས་ཡ། དེ། བྱས་ར། And yes. འདི་གཉིས་དང་པོ་ཡ། སོ་མོ་གོ་མོ་གོ་མོ་གོ་ལ་ར་ཡ་ཅི་མ་ཅི་ང་རང་གཉིས་ར་སི་ཡ། ག་ག་ཉོས་ཤོག་ཁོང་བརྒྱ་ཆ་40་ཅག་དེ་ཉོས་ཤོག་ང་ཚོ་ཡ་ནི་ཡ་མོལ་དེ་ན་འགྲོ་དུས་ཁོང་ཅག་མེད་བ་ལ་སི་ཡ། དེ་ཕྱི་ནས་ཉོས་ཤེས་ད་མིག་བཙུམ་ཉོས་ཤེས་ཡ། So thank you Gaga for this. ཨེ་འདྲ་རེད། ཨ་ནི་ཡེ་འདུག་འདུག་ཨ་ནི་ཁྱེད་རང་ཚོ་གཟིགས་མོ་བ་གཟིགས་མཁན་ཚོ་ཨ་ནི་ཁྱེད་རང་ཚོ་ཇུ་ཏ་དང་པོ་འདི་ཡག་ག་འདུག་གཉིས་པ་འདི་ཡག་ག་འདུག་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་ཨ་ལོ། ཨ་ནི་དང་པོ་འདི་ང་ནག་འབྲུ་མཐོང་སོང་ཡ། གཉིས་པ་འདི་རྐང་པ་ལ་ཡོད་བདེ་བོ་འདུག་ཡ། ག་ག་ཡོད་ནག་འབྲུ་ཞིག་གཉིས་པ་འདི་ཡ། So let's see. ཁྱེད་རང་ཚོ་ག་འདི་སྙིང་རྗེ་མཐོང་ཤག་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་བྲིས་ཨ་ལོ། ཉན་དུ་བཏང་ངེས་འདུག་ལ། ང་ཚོ་ཡི་གེ་བྲིས་ས་ཞིག་ཨེ་འདུག་རེད། འདི་བྱས་ས་ཨ་ནི་བྱས་ས་ཇུ་ཏ་གཉིས་བྱས་ས་དུག་ལོག་ག་ག་གི་གོས་ཐུང་ག་ག་གི་ལྷམ། ང་རང་ལྷམ་གོག་གཉིས། འདི་བྱས་ར་ཨ་ནི། དེང་སང་དེ་བ་སྟེ་རྩེད་མོ་རྩེ་འགྲོ་ཁོ་ཁོ་འདི་མགོ་ལ་རྙོག་དྲ་ཞིག་དང་ཨ་ནི། དེ་ག་སྟེར་ཤག་བཱཐ་ཊབ་ནང་འཛུལ་དུས་སྐབས་སུ་ད་རྩེད་མོ་མགོ་ཐོན་མེད་ཤི་མགོ་ལ་རྙོག་དྲ་ཞིག་ཡོད་ར། བྱས་ར། ཨ་ནི། Waste of money. जब लाइफ में करके गोल जाओ उधर। འུ་ལ་གང་དེ་ཉི་མ་གཅིག་རེད་ཤག་རྩེད་མོ་རྩེ་མ་ཚར། Money waste. But སྤུ་གུ་སྒྱེ་མོ་ཤོད་ཅིག་ཆ་ཡོད་ར་གདོང་པ་ལ་འདི་རག་དུས་ཉོས་དུས། That's the matter ལབ་ཅག Anyways, just need that. That's it. Finish. They have only bill inside. Bill, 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 bill. So འདི་རེད། ཨ་ནི་guys, ཁྱེད་རང་ཚོ་ཁ་ས་ངེད་ཀྱི་ཧོལ་བི་ཌིའོ་སྟོན་དགོས་ལབ་དུས་ཁྱེད་ཚོ་ཡང་ཁ་ཤས་ཡང་ངེད་ཀྱི་བརྙན་ཐུང་མུ་མཐུད་ནས་མུ་མཐུད་ནས་གཟིགས་བསྡད་མཁན་ཚོ་ཡང་སྒུག་བསྡད་ཡོད་སྲིད་པ་རེད་ར། དེ་ཕྱིར་ངས་ཧོལ་བི་ཌིའོ་དེ་མགྱོགས་པོ་མགྱོགས་པོ་བཟོས་ཤེས་ཡོད་ར། ག་ག་སྤུ་གུ་ལེན་ག་འགྲོ་ས་ད་ལྟ། ཨ་ནི་ང་ག་ག་ལ་ཁྱོད་དེ་ཧོལ་དེ་བི་ཌིའོ་ཤུཊ་བྱེད་ལབ་སི་ཡ། ཚར་འགྲོ་རེད་ལབ་སི། ཉིན་ག་ལས་ཀ་ཉིན་ག་ཚར་འགྲོ་རེད་ལབ་སི། So that's why I make this vlog for you guys, as I promised. མ་རེད། ཨ་ནི་གཞན་པ་ཁ་ལོར་ད་ལའོ་ཙན་གྱི་ལའོ་ཙན་ལ་འགྲོ་ནས་ཚོར་བ་ཅིག་ག་འདྲ་བྱུང་སོང་ལབ་ན། ཡོད་ཡོད་སྐྱིད་པོ་བྱུང་སོང་། ཉི་མ་ང་རང་བསྡད་ས་རང་རེད་བ། ཏིས་ཅིག་སྐད་ཏིས་དྲན་པ་བརྗེད་ཚར་ཤག་ང་རང་ང་ཁ་ཐོན་དཀའ་ལས་རེད་ཤག་ཏུ་སྐད་ཤེས་དུས་ཡ། ཤི་ངའི་ཤི་མགོར་ད། སྐད་ཆ་བཤད་ཉི་མ་གཅིག་བཤད་གཉིས་བཤད་བྱས་ན་ནི་ཨོ་ཊོ་མེ་ཊིག་ལི་སྐད་དེ་ཡོད་ཕ་རེན་ཆི་སྐད་དེ། ད་ལོ་འདི་འདྲ་བཞི་ལྔ་ཙམ་འདྲ་བཤད་ཡོད་མ་ར། ཨ་ནི་ཁ་ག་ཡ་བརྗོད་ཡོད་འཇོག་འདུག་འོ་དེ་ཕིལ་ཏིས་བྱས་ར། གཞན་པ་ཡོད་ཡོད་སྐྱིད་པོ་བྱུང་སོང་། ཨ་ནི་ང་ཚོའི་ཕ་ག་ལ་སི་ཊུ་ཌེན་ཊི་འདི་འདྲ་མི་འདུག་all over the world ནས་སླེབས་ཡོད་སི་ཊུ་ཌེན་ཊི་ཚོ་མང་པོ་ཐུག་སོང་། ཕ་ག་ལ་དེང་སང་རི་མོ་བྲིས་བྱེད་ད་ཁྱེད་ཚོ་བརྙན་ཐུང་འདི་ལྟ་ཡིན་ན་ལྟ་མེད་ན་བརྙན་ཐུང་གཟིགས་རོགས་གནང་ར། ད་ལྟ་ལཱ་སི་ཊི་བི་ཌིའོ་རེད། ཨ་ནི་ཁོ་ཚོ་གི་སི་ཊུ་ཌེན་ཊི་ཚོ་མཉམ་པོ་སྐད་ཆ་ཡོད་ཡོད་བཤད། ང་ཚོ་ཚོད་གཅིག་ཕར་བསྡད་ཡིན་ད་སྐད་ཆ་བཤད། ཨ་ནི་ཁོ་ཚོ་གིས་དེང་སང་པར་ཡོད་ཡོད་རྒྱག་སི་ཡོད། ཨ་ཁོ་ཡོད་ཡོད་སྐྱུར་འདུག་སྙིང་རྗེ་མོ་འདུག་པར་རྒྱག་ན་འགྲིག་གི་རེད་ལ། པར་ཡོད་ཡོད་རྒྱག་སི་ཡོད། ཨ་ནི་རི་མོ་དེ་བྲིས་ཚར་ནས་པར་རྒྱག་སི། བྲིས་དེ་དུས་པར་ཡོད་ཡོད་མང་པོ་རྒྱག་སི་ཡོད་ཡ། So, you know, as a parents ཡོད་དགའ་བོ་བྱུང་སི་ད་དྲང་པོ་བཤད་ཡོད། ཁ་ལ་བར་ད། ཁོ་གི་ཞུ་ཆི་ཤ་ལ་ནི་པར་རྒྱག་གོ་རེ་འདི་ཁེ་མ་རེད་ཡོ། ད་ཇསི་ད་མི་གི་མི་འདྲ་ཅིག་དགའ་ནི་ད་ཡོད་ཡོད་ཁོ་ར་སྙིང་རྗེ་མོ་ཅིག་མཐོང་ནི་ད་རྒྱག་གོ་ར་ཞིམ་པ་དེ་ག་རྒྱག་མ་ར་ཡ། So that's why, you know, I'm so happy as a mother, especially མ་ར། འོན་ཏེ་འདི་རེད་དགའ་བོ་བྱུང་སོང་། ད་གང་ཅི་སི་ཊུ་ཌེན་ཊི་ཚོ་ཐུག་ནས་དཔེ་དགའ་བོ་བྱུང་སོང་། སི་ཊུ་ཌེན་ཊི་ཅིག་ང་དང་ཀོན་ཊེག་བྱུང་སོང་། ཨ་ནི་ཀོན་ཊེག་ད་ལྟའི་ཀོན་ཊེག་མེ་སེ་ཇི་བཏང་ར་རྩིས་ཡོད། ཤ་ཚ་བོ་དཔེ་འདུག་མོ་རང་། ངས་མོ་རང་ལ་ཡི་ཁྱེད་རང་ དེ་འདྲས་གལ་སྲིད་དེ་འདྲས་མ་འཁྱམ་འཁྱམ་དེ་འདྲས་ཡོང་ན་ཤོ་ལོ་ལ་ང་ལ་ཀོན་ཊེག་བྱེད་ཡ་ལེན་པ་མོ་རང་ག་ད་ཆོས་ཤིང་བྱས་དེ་བྱས། སོ་ཡ་འོ་དེ་འདྲས་རེད། ནི་ང་རང་གི་ངོ་ཤེས་པ་ཁ་ཤས་ཤིག་ཐུག་སོང་། ཨ་ནི་ཕ་ག་ལ་ད་བོད་པའི་གི་ཟ་ཁང་ལ་ཁ་ལག་ཟ་ག་འགྲོ་ཡིན། དཔེ་དགའ་བོ་བྱུང་སོང་། ཁོ་ཚོ་ཚང་མ་ང་རང་གི་ངོ་ཤེས་པ་འཆམ་པོ་ཡོད་རྒྱུ་དེ་འདྲས་རེད། ཕ་ག་ལ་བསྡད་དུས་ཡོད། སོ་ཡ། སེམས་སྐྱོ་བ་ཅིག་ལ་ད་ལྟ་ང་རང་གི་དམིགས་བསལ་གྱི་ཨ་ཅག་ཨ་ཅག་ནོར་ས་སྤྲུལ། ཨ་ཅག་ནོར་ས་སྤྲུལ་ཐུག་གི་རེད་བསམ་ས། ཨ་ནོར་ས་སྤྲུལ་ཐུག་མ་སོང་། ཨ་ནི་གཞན་པ་ཡང་ང་རང་གི་བརྙན་ཐུང་ལྟ་དེ་ངས་སྔོན་མ་ང་རང་གཅིག་པ་དེ་འདྲ་ལྟ། གལ་སྲིད་བརྙན་ཐུང་དེ་ལྟ་གི་ཡོད་ན། ལཱསི་བི་ཌི་ཡོ་དེ་ལྟ་ཡོད་ན་ར་ཡང་ཐུག་མ་སོང་དེ་འདྲ་བསམ་ན་དགོངས་འགལ་མེད་པ་ཞུ། ག་ཅི་ལ་ང་ཚོ་བོད་པ་མ་ག་ལ་ཡོད་མཁན་ཚང་མ་ཡོད་ཡོད་འཆམ་པོ་རེད་ཡོད་བསམ་སྲིད་པ་རེད་བསམ་གི་འདུག་ར། ཨ་མ་སླེབས་ཡོད་ཅེས་ལབ་མ་སོང་བསམ་སྲིད་པ་རེད་བསམ་གི་འདུག་སོ་དེ་བྱས་ནས་འདི་བརྙན་ཐུང་ནང་ངས་ལབ་ཆོག་པ་ཞུ། དགོངས་འགལ་ཅི་ཡང་མེད་ཞུ། ང་ཚོ་དུས་ཚོད་ཐུང་ཐུང་ཅིག་སླེབས་ར། འདི་བྱས་ནས་ཡར་ལོག་དགོས་ཐུག་སོང་ར། ཨ་ནི་ག་ལེ་ག་ལེ་ད་ལྟ་དབྱར་ཁ་བེད་ཆགས་ར། སྤྱི་ཟླ་7་པ་8་པ་རུ་ཆགས་ར། སླེབས་ཡིན། བདུན་ཕྲག་གཅིག་དགོངས་པ་ཞུས་ནས་སླེབས་ཡིན་ར། ག་ག་དགོངས་པ་ཞུས་ནས་ག་ག་འགྲོ་འོ་ལ་སི་ཡ། སོ་དེ་དུས་སྐབས་སུ་ཁྱེད་ཚོ་ནང་ལ་ཉི་མ་གཉིས་གཉིས་གཉིས་ཅིག་ལིང་དང་ལེན་ཆོག Anyways སྙིང་རྗེ་སྐད་བཏང་ཡོད་མ་རེད། དེ་ཨ་སི་ལ་བསྡད་བྱ། འདི་ལྟ་ཡོད་མ་རེད། ང་ཚོ་ཚང་མ་ཡོད་ཡོད་འཆམ་པོ་ཡོད་རེད། ཁ་ཚན་ད་སྙིང་རྗེ་ང་ཚོ་རོགས་པ་ཅིག་བསྡད་བསྡད་ལ་ཟེར་ཡིན་ན་ང་ཚོ་ད་པི་ལན་འགྲོ་ཡོད་མ་ར། དུག་ལོག་ད་ཅིག་དུག་ལོག་བརྗེ་པོ་རྒྱག་ཡ་ད་ཅིག་ང་ཁྱེད་ཡོད་མ་ར། ཨ་ནི་མི་ནང་ལ་དེ་དུས་སྐབས་སུ་བདེ་བོ་ཞིག་ག་ལ་བར་ད་སོ་སོ་གི་དུག་ལོག་རྫུན་ནའི་ཊི་རྫུན་མ་ཁྱེད་ཨེ་ཅིག་on the spot འགྲོ་ཤ་དུས་བདེ་བོ་མེད་རྒྱུ་འགྲོ་ཞིག་འདུག་ངས་ནས་སྐད་ཆ་ཞིག་མ་བཤད་དེ་ཁག་པོ་འདུག་ཡ། དེ་བཞིན་ད་ང་ཚོ་ལོག་འགྲོ་གི་ལ་ཡིན་པ། ཡིན་ནའི་ཁོ་རང་ཚོ་ཐུག་སོང་དགའ་བོ་བྱུང་སོང་། སོ་ཡ། འདི་རེད། གཞན་པ་དམིགས་བསལ་ག་ལ་མེད། དེ་རིང་གི་ཧོལ་བི་ཌི་ཡོ་འདི་ད་ག་རང་རེད་ངེད་ཀྱི། Everything is on འདི་འདྲ་རེད། ཨ་ནི་གའི་སི་ད་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། བརྙན་ཐུང་ཨོ་སི་རིང་པོ་ཆགས་ཤག་ཨ་ནི། So as I promised ངེད་ཀྱི་ཧོལ་བི་ཌི་ཡོ་བི་ལོག་བཟོས་ཀྱི་ལ་ཡིན། ཨ་ནི་འོ་འདི་ཁྱེད་རང་ཚོ་ལ་སྟོན་ཡིན། རྣམ་པ་ཚོ་ག་འདྲས་བྱུང་སོང་། ག་འདི་སྙིང་རྗེ་མོ་འདུག་ག་འདི་སྙིང་རྗེ་མོ་མི་འདུག་དེང་སང་ག་ཅིག་ག་འདྲས་འདུག་ག་ག་ཅིག་ག་འདྲས་འདུག་ངས་ག་ཅིག་ག་འདྲས་འདུག་རྣམ་པ་ཚང་མ་ལ་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་ར། ཨ་ནི་ཡོད་ཡོད་མང་པོ་འདྲ་ད་ཉོས་ཡོད་མ་རེད། ཧོལ་བི་ཌི་ཡོ་བཟོས་དགོས་ཡ་འདྲ་གལ་ཡོད་མ་རེད། ཡིན་ནའི་ད་ང་རང་གི་ལཱསི་བི་ཌི་ཡོ་ལ་ངེད་ཀྱིས་ཨོ་བཟོས་དགོས་ལོ་ལ་ལབ་རྒྱུ་དེ་ཁ་ནས་དོན་ཚར་རྒྱུ་དེ་ལབ་རྒྱུ་དེ་པྲོ་མིས་བྱེད་རྒྱུ་དེ་ངེད་ཀྱིས་ཡང་མ་བཟོས་ན་དེ་བདེ་བོ་མེད་རྒྱུ་འགྲོ་ཞིག་འདུག as a vlogger ར། འདི་བཞིན་ངས་བཟོས་བཞག་ཡིན་ར། སོ་ཡ་འདི་འདྲ་རེད། ཚང་མ་ལོ། Thank you for watching. འགོ་ནས་གཞུག་བར་དུ་གཟིགས་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ལྟ་བར་དུ་ཨ་ནི་ང་ཚོའི་གི་བརྙན་ཐུང་དང་ང་ཚོའི་གི་ནང་མི་ཆུང་ཆུང་དེ་ལ་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་དེ་རིང་གལ་སྲིད་དེ་རིང་ངེད་ཀྱི་བརྙན་ཐུང་ཐེངས་དང་པོ་གཟིགས་མཁན་ཡིན་ན་རྣམ་པ་ཚོ་སབ་སི་ཀ་རའིབ་བྱེད་རོགས་གནང་། ངེད་ཀྱི་ནང་མི་ནང་ལ་ཡ་འཛུལ་ཞུགས་བྱེད་རོགས་གནང་ཞུ་ཡ་ཡིན། ད་ག་རང་ཡིན། གཞན་པ་དམིགས་བསལ་གལ་ལས་མེད། ཚང་མ་ལོ་ལྕགས་པོ་གནང་དགོས། ཨ་ནི་ཚང་མ་ལོ་ཚེ་རིང་། རྗེས་མ་བརྙན་ཐུང་མཇལ་ཡོང་། Gaga family.